གཤམ་ལ་གསར་འགྱུར་མདོར་བསྡུས་ཁག་ཅིག་གཟིགས་རོགས་གནང་། ནག་ཆུ་གྲོང་ཁྱེར་གྱིས་བདག་མེད་སྲོག་ཆགས་སྲུང་སྐྱོབ་བྱ་རྒྱུར་སྐུལ་འདེད་གཏོང་བ་དང་བྱ་ཐབས་སྣ་ཚོགས་བཟུང་བ་བརྒྱུད། ས་མཐོའི་གྲང་ངར་ཆེ་བའི་སྐྱེ་ཁམས་མ་ལག་དང་བདག་མེད་སྲོག་ཆགས་སྲུང་སྐྱོབ་དང་ཁྱུ་ཚོགས་འབོར་གྲངས་སླར་གསོ་ཐུབ་ཡོད་པ་རེད། ད་བར་སྲུང་སྐྱོབ་ཁུལ་དུ་རྒྱལ་ཁབ་ཀྱི་སྲུང་སྐྱོང་རིམ་པ་དང་པོའི་བདག་མེད་སྲོག་ཆགས་རིགས་10་དང་སྲུང་སྐྱོབ་རིམ་པ་གཉིས་པའི་བདག་མེད་སྲོག་ཆགས་རིགས་21་ཡོད་པ་རེད། ཉིན་ཤས་བསྟུད་མར་མངའ་རིས་ས་ཨུད་དྲིལ་བསྒྲགས་པུས་ས་ཁུལ་སྲིད་དོན་ཞབས་ཞུའི་ཚོམས་ཆེན་དང་། དམངས་སྤྱོད་མཁའ་འགྲུལ་གནམ་གྲུ་སྒུག་ཁུལ་སོགས་སྤྱི་པའི་ཁུལ་ཁོངས་བཞི་ལ་དམངས་ཡོངས་ཀྱི་དཔེ་ཀློག་དཔེ་སྟོན་ཁུལ་བཙུགས་ནས། ལས་བྱེད་མང་ཚོགས་ཀྱི་དཔེ་ཀློག་སྤྲོ་སེམས་འཕེལ་བ་བྱས་པ་མ་ཟད། ཚང་མས་ངལ་གསོའི་རིང་དང་ལས་ཀའི་བར་གསེང་དུ་རིག་གནས་ཆུ་ཚད་མཐོ་རུ་གཏོང་རྒྱུར་སྐུལ་འདེད་བཏང་ཡོད་པ་རེད། བྱུ་རིན་ཉེན་རྟོག་ཡོངས་ཀྱི་ལུས་རྩལ་འགྲན་ཚོགས་སྐབས་གཉིས་པ་ཉིན་ཤས་གོང་འཚོགས་འགོ་ཚུགས་པ་དང་། ཐེངས་འདིའི་ལུས་རྩལ་འགྲན་ཚོགས་ནང་སྤོ་ལོའི་རིགས་དང་མཆོང་རྒྱུག་འཕེན་གསུམ་གྱི་འགྲན་བསྡུར་རྣམ་གྲངས་ཆེ་བ་གཉིས་དང་རྣམ་གྲངས་ཆུང་བ་13་ཡོད་ཅིང་། འགྲན་ཞུགས་རུ་ཁག་33་ཡོད་པ་རེད། ཉིན་ཤས་གོང་རྒྱ་ཚ་རྫོང་གིས་གྲོང་ཚོ་དང་སྡེ་ཁུལ་དུ་བསྐྱོད་དེ་སྐྲ་བཞར་བའི་དང་བླངས་ཞབས་ཞུའི་བྱེད་སྒོ་སྤེལ་བ་དང་། དང་བླངས་པ་ཚོ་ང་རབ་གྲོང་རྡལ་སྲིན་མོ་གྲོང་ཚོ་དང་ར་སྒོ་གྲོང་ཚོ་སོགས་ལ་བསྐྱོད་དེ། རྒན་རྒོན་40་དང་སློབ་མ་30་ལྷག་ལ་སྐྲ་བཞར་རོགས་བྱས་པ་མ་ཟད། ཁོ་ཚོར་ཆར་གདུགས་དང་འཕྲུལ་རྫས་སོགས་སྤྲད་ཡོད་པ་རེད། བྲག་གཡབ་རྫོང་གིས་དུག་འགོག་ཁྲིམས་ལུགས་ཁྱབ་གདལ་དྲིལ་བསྒྲགས་བྱེད་སྒོ་སྤེལ་ནས། མི་དམངས་ཉེན་རྟོག་པ་ཚོས་དུག་འགོག་དྲིལ་བསྒྲགས་དཔྱད་གཞི་བཀྲམ་པ་དང་། འདྲ་བཟོས་དུག་རྫས་འགྲེམས་སྟོན་སོགས་ཀྱི་རྣམ་པའི་ཐོག་ནས། མང་ཚོགས་ལ་རྒྱུན་མཐོང་གི་དུག་རྫས་རིགས་དང་དུག་འགོག་ཁྲིམས་ལུགས་སོགས་ཀྱི་ཤེས་བྱ་འཆད་ཁྲིད་བྱས་ཏེ། ཚང་མས་རང་འགུལ་གྱིས་དུག་འགོག་བྱ་གཞག་ནང་ཞུགས་རྒྱུར་ཁྲིད་སྟོན་བྱས་ཡོད་པ་རེད། ཉིན་ཤས་གོང་སྤོ་བོ་རྫོང་ཆ་ཚང་སློབ་ཆུང་གིས་དགེ་སློབ་ཚོ་སྒྲིག་འཛུགས་བྱས་ཏེ། སྤོ་བོ་རྫོང་གི་སྟོང་ཧྥུ་110་ཡི་གློག་སྒྱུར་ས་ཚིགས་སུ་བསྐྱོད་དེ། གློག་གི་ཤེས་བྱ་སློབ་སྦྱོང་དང་ལག་ལེན་གྱི་བྱེད་སྒོ་སྤེལ་བ་རེད། ཚང་མས་གློག་སྒྱུར་ས་ཚིགས་ཀྱི་གློག་གནོན་སྒྱུར་ཆས་དང་ཚོད་འཛིན་ཡོ་བྱད་སོགས་ལ་ལྟ་སྐོར་བྱས་ཏེ། དེང་རབས་གློག་སྒྱུར་ས་ཚིགས་ཀྱི་བྱེད་ནུས་གྲུབ་ཆ་དང་སྒྲིག་ཆས་ཀྱི་རྩ་བའི་རིག་པ་ཤེས་རྟོགས་བྱས་པ་དང་། འཆད་ཁྲིད་པས་གློག་གཏོང་བ་དང་གློག་བགོས་པ། གློག་བེད་སྤྱོད་བཅས་ཀྱི་བརྒྱུད་རིམ་ཡོངས་ངོ་སྤྲོད་བྱས་པ་མ་ཟད། བདེ་འཇགས་ངང་གློག་བེད་སྤྱོད་བྱེད་པའི་ཤེས་བྱ་སློབ་ཁྲིད་བྱས་ཡོད་པ་རེད།